ད་ས་བཞི་པ་དེ་ལ་ཡ་འོད་འཕྲོ་བ། འོད་འཕྲོ་བ། འོད་འཕྲོ་བ་ལབ་དགོས་པ་ག་རེ་རེད་ཟེར་ན། བྱང་ཕྱོགས་37། བྱང་ཕྱོགས་37་བསྒོམ་པ་ལ་ཡ་ཨ་ནི་དེའི་གནས་སྐབས་ལ་ཨ་ནི་བྱང་ཕྱོགས་37་ཕྲ་རགས་ལ་མཁས་པའི་ཤེས་རབ་ཀྱི་སྣང་བ། ཨ་ནི་ས་གསུམ་པ་ལས་ཀྱང་ས་བཞི་པའི་གནས་སྐབས་ལ་ཡ་ཧ་ཅང་གི་ཡེ་ཤེས་ཀྱི་སྣང་བ་དེ་ཤུགས་ཆེན་པོ་འབྱུང་གི་ཡོད་སོང་ཙང་ཁོ་ལ་ཡ་འོད་འཕྲོ་བ་ཟེར། ད་བྱང་ཕྱོགས་37་ཁ་སང་ང་ཚོ་སྦྱངས་ཟིན་པ། འོ་ད་ག་རང་། འོ་དེ་དེ་ཚོ་ཕྲ་རགས་ལ་ཡང་མཁས་པ་ཟེར་དུས་སྒང་ལ་ད་ཉམས་ལེན་ཚད་མཐོ་ལོས་ཡོད་རེད་ཟེར་ནས་ཁ་སང་ང་ཚོ་དེ་བཞིན་ཡིན་པ། འོ་དེ་ཁོ་ཉམས་ལེན་ཕྲ་རགས་མང་པོ་ཡོད་རེད་ཟེར། འོ་དེ་ཕྲ་རགས་ཚང་མ་ལ་ཡང་མཁས་པའི་ཤེས་རབ་དེ་འདི་གི་སྐབས་ལ་ཡང་ཐུན་མོང་མ་ཡིན་པ་ཅིག་ཐོབ་ཀྱི་ཡོད་རེད། དབུ་མ་འཇུག་པའི་ནང་ལ། དེར་ནི་བདེ་གཤེགས་སྲས་ལ་རྫོགས་པ་ཡི། བྱང་ཆུབ་མཆོག་ལ་བསྒོམས་པ་ལས་སྐྱེས་པའི། སྣང་བ་ཟངས་ཀྱི་འོད་ལས་འོས་པའི་ལྷག་འབྱུང་ཞིང་། དེ་རེད། དེར་ནི་ཟེར་དུས་སྒང་ལ་ས་བཞི་པ་གི་དེའི་གནས་སྐབས་ལ་ཡ། བདེ་གཤེགས་སྲས་པོ་དེ་ས་བཞི་པ་བ་དེ་ལ་ཡ། ཨ་ནི་བདེ་གཤེགས་སྲས་ལ་རྫོགས་པ་ཡི། ག་རེ་རྫོགས་པ་ཟེར་དུས་བྱང་ཕྱོགས་37་ལ་མཁས་པའི་གི་ཤེས་རབ་དེ་རྫོགས་པ་ཡི། འོ་དེ་སྣང་བ་ཟངས་ཀྱི་ཟེར་དུས་འོད་དཀར་ཟ་ང་ཚོ་ཟངས་ཀྱི་མདོག་འདྲ་བོ་དེ་ཡང་དེ་འདྲའི་གི་ཁོ་ལ་སྣང་བ་ཅིག་དམིགས་བསལ་གི་ས་གསུམ་པ་ལས་ཀྱང་ཁོ་ལ་ཡ་འོད་ཤུགས་ཆེ་ཡ་ཅིག་ཨ་ནི་སྣང་བ་ཅིག་སླེབས་ཡ་ཡོད་རེད། ད་ས་བཞི་པའི་གནས་སྐབས་ལ་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་དེ་ཆེས་ལྷག་པ་ཐོབ་ཀྱི་ཡོད་རེད། ད་དབུ་མ་འཇུག་པའི་ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་། བསོད་ནམས་བློ་གྲོས་ཚོགས་ནི་གཉིས་ཀྱི་རྒྱུ་གསུངས་ཡོང་གི་འདུག་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་ནམ་ཡོན་ཏན་ཐམས་ཅད་འབྱུང་གནས་དེ་ག་རེ་རེད་ཟེར་ཏེ་བརྩོན་འགྲུས་དེ་ཆགས་ཀྱི་ཡོད་རེད་གསུང་གི་འདུག་ཡོང་གི་འདུག་འོ་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་ཐོབ་ཀྱི་ཡོད་རེད།